ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་ད་ད་ནང་ང་ཚོ་ཀོ་ལེ་གྷལ་གཞིས་ཆགས་ཀྱི་ཨ་ནི་ད་ཕོ་བྲང་གི་སྡིངས་ཆ་འདི། འདི་སྔོན་ལ་ངས་ཚར་གཉིས་ཤིག་ཨབ་ཌེཊ་ཅིག་བྱས་ཡིན་རོ། འདི་ག་ནང་བཞིན་ད་ད་རིང་ཨབ་ཌེཊ་ད་ལཱསི་ཉིན་མོ་ཆགས་བསྡད་ཀྱི་འདུག་ཤེལ་འདི་ཚོ་ཆ་ཚང་ཅིག་སྤུ་ཚར་བཞག་རོ། ད་ལྟ་ངས་བརྙན་ཐུང་ནང་རྣམ་པ་ལྷན་རྒྱས་ལ་སྟོན་གོ། ཨ་ནི་ཟུར་གྱི་ལྕགས་འདི་ཚོ་བསྒར་བཞག་རོ། ཨ་ནི་ད་ལྟ་རྩི་འདི་བཏང་རྒྱུ་རེད་ཤག་གཙང་མ་བཟོ་རྒྱུ་རེད་ཤག་མ་གཞི་ཤེལ་ཆ་ཚང་ཅིག་བསྒར་ཚར་བཞག་ལབ་ནས་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ལ་ངས་བརྙན་ཐུང་སྟོན་གི་སྟོན་གི་བྱེད་གོ། ཨ་ནི་ལའིཀ་ཀོ་མེན་ཊི་ཤེར་བྱེད་རོ། ཨ་ནི་ཀོ་མེན་ཊི་འདི་གང་མང་མང་བྲིས་རོགས་བྱེད། ད་ཀོ་ལེ་གྷལ་གཞིས་ཆགས་ཀྱི་ཕོ་བྲང་གི་སྡིངས་ཆ་ཡོད་ན་མེད་ན་དེ་དེ་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ཐུགས་རྗེ་ཆེ་གནང་། ཡ་ད་འདི་ང་ཚོ་གི་མེན་སྡིངས་ཆ་དེ་དེ་ཆགས་བསྡད་ཀྱི་ཡོད་རེད། སྔོན་མ་འདི་ཚོ་པུ་ར་སྟོང་པ་རེད། འདི་སེར་པོ་གྲུ་བཞི་ཞིག་འདུག་འདི་མ་གཞི། གཞན་དག་པུ་ར་སྟོང་པ་རེད། ད་མེན་གེ་ཊི་དེ་ཆགས་བསྡད་འདུག་ད་ངས་ཤེལ་ག་འདྲས་སྤུ་ཡོད་མེད་ཞིག་ངས་རྣམ་པ་ལྷན་རྒྱས་ལ་སྟོན་འོ་རོ། ལགས་སོ་ལགས་སོ་ལགས་སོ། འདི་ངས་འདི་ནང་ལོགས་འཛུལ་འགྲོ་རོ་འདུག་ནང་ལོགས་འཛུལ་ནས་ངས་སྟོན་འོ་རོ། ལགས་སོ། ཨོ་ཡ། ད་སྡིངས་ཆ་འདི་རེད། ད་གང་སུ་པུ་ར། ཕོ་བྲང་གི་སྡིངས་ཆ་འདི་གང་སུ་པུ་ར་ཊའིལ་སི་བཏིང་འདུག་དེ། ཆ་ཚང་ཅིག་ཊའིལ་སི་བཏིང་བྱས་ཡོད་རེད་དེ། འདུག་ད་ངས་འདུག་སྐོར་ར་ཅིག་བཀྱག་འོ་རོ་ཡིན་དེ་ད། འདི་ནི་པ་པུ་ར་འདུག་བཀག་འདུག་དེ་སི་མེན་ཊི་གི། འདུག་འདུག་ད་གཙང་མ་བཟོས་ལྷག་དེ་ཡོད་དེ་འདུག་ཆ་ཚང་ཞིག་ད་འདི་ནི་ཡང་ཡོང་ས་གཅིག་མ་ཞིག་མི་འདུག་སྒོ་དཔེ་མི་སྲིད་ཆེན་པོ་བཟོས་ཤིག་འདུག་ཨ་ནི་བར་གྱི་སྡིངས་ཆ་འདི་དེ་འདུག་བར་སྡིངས་ཆ་འདི་དེ་ཆེར་བཏང་བཞག་དེ་འདུག་སྔོན་མ་ཡིན་ན་འདི་ག་མ་ཞིག་མེད་རོ། དེ་ཆེར་བཏང་བཞག་འདུག་འདུག་བྱས། ཨ་ནི་དེ་འདུག་བྱས། ད་ཤེལ་དེ་སྟོན་བ། ནམ་རྒྱུན་ཡིན་ན་ང་ཚོ་ཤེལ་ནོར་མལ་དེ་དེ་རེད་བ། ད་ད་ལྟ་ང་ཚོ་ཤེལ་གསར་པ་སྤུ་རྒྱུ་དེ་དེ་རེད་དེ། འདི་ནས་དེ་འགོ་བཙུགས་ཏེ། འོ་དེ། འདི་ནས་འགོ་བཙུགས། ད་ངས་འདི་ཚོ་ཤོད་སྟོན་བ། ཨ་ཧ་དེ། སི་ད། ཨ་ནི་མར་བབས་དགོས་བ་དང་པོ། ཨ་དེ་ལྟ། དེ། ཤེལ་གསར་པ་འདི་ནི་འགོ་བཙུགས་རེད། དོ་ཡ་གེབ་དོ། འདུག་འགོ་བཙུགས་རེད་དེ། ད་འདུག་སྟེ། ཤེལ་གསར་པ། ཤེལ་གསར་པ་ག་འདྲས་བསྒར་འདུག་དོ། དེ། དོ། དེ་ཤེལ་གསར་པ་དེ། ཨོ་འདི་འདྲའི་ཆ་འདི་ག་བར་ད་དེ་ག་འདྲས་ཡག་པོ་བཟོས་འདུག་དེ། ཟུར་གྱི་ཀ་བ་འདི་ཚོ་ག་འདྲས་ཡག་པོ་བསླངས་འདུག་དོ། འདུག་བྱས། ད་ངས་སྟོན་བ་ནང་ལོགས། འདི་བྱས་སྒང་འདི་ཚོར་ད་དེ། འདི་ཚོ་ཆ་ཚང་གསར་པ་རེད་ད་དེ། དེ་པོལ་བྲའུན་ཞིག་འདུག་སྔོན་མ་རྙིང་པ་རེད་བ། དེ་ནས་དེ་པོལ་སེར་པོ་བར་དུ་གསར་པ་སྤུ་བཞག་དེ། ཆ་ཚང་ཞིག་དེ་སྲིད་ད། འདུག་དེ་འདྲས་བྱས། ད་དེ་ཟུར་ལ་འདི་བཏང་བཞག་ཡོད་རེད་དེ། འདུག་ད་འདི་བཏང་ཡ་ཁ་ཤས་ཤིག་ད་ལྟ་ལྷག་བསྡད་ཤག་ཨ་ནི་རྩི་བཏང་ཡ་ལྷག་བསྡད་ཤག་མ་གཞི་གཞན་དག་ཆ་ཚང་ཅིག་ཤེལ་ཆ་ཚང་ཅིག་བསྒར་ཚར་ཤག་དེ། འདུག་ཨ་ནི་འདུག་ཕར་སྟོན་འོ་རོ། དེ་ང་ཚོ་ནམ་རྒྱུན་གྱི་ནོར་མལ་དེ་བྱས། རོ། ད་འདུག་ཕར་སྟོན་འོ་དེ། ད་དེ་དེ་ནི་ཡ། དེ་ད་ད། འདུག་དེ། ད་ཕི་ནི་ཤིང་ལྷག་དེ་རེད། དེ། འདུག་སྡིངས་ཆ་ཨེ་འདྲ་ཆགས་དེ་ཡོད་ད་དེ་ནམ་ལ་ང་ཚོ་སྲིད་ད། འདུག་བ་ནི་དེ་བརྙན་ཐུང་བཟོས་པ་རེད་དེ་སྡིངས་ཆ་ཨེ་འདྲ་ཆགས་དེ་ཡོད་ད། འདུག་ད་དེ་དེ་ནི་ཕར་འགྲོ་ད། ཏོག་ཙམ་ཕར་འགྲོ་ར། ཏོག་ཙམ་ཕར་འགྲོ་ན་དེ། ད་དེ་རེད་དེ། ཤེལ་གསར་པ་དེ་དེ་ནི་འགོ་བཙུགས་ད་དེ། དེ། དེ་ཤེལ་གསར་པ་དེ་རེད། ཤེལ་གསར་པ་དེ་བྱས། ཏོག་ཙམ་ཡར་ལྟ་ད་དེ། དེ་ནི་ཡ་གི་བར་དུ་གང་ཟག་ཨོ་དེ། དེ་པོལ་དེ་བྲའུན་ཅིག་འདུག་དེ་གི་ཚུར་ཐབ་དེ་པུ་ར་འདི། ཤེལ་གསར་པ་རེད་ལ་ཞོན་ཡིན་དེ་སྲིད་ད། བ། ཨོ། ད་དེ། དེ་ཚོ་གསར་པ་རེད་ད། ད་གཙང་མ་བཟོས་དང་ཨ་ནི་མགོ་སྟོན་བྱེད་ཡོད་རེད་བ། འདི་མ་གཞི་ཚོས་བྱེད་མ་གཞི། སྒང་གི་ལས་ཀ་འདི་སྟབས་ག་ལ་གང་འཚམ་ཆ་ཚང་ཅིག་འདུག་ཚར་ཚར་ཤག་ལ་ནི་ཞོན་ཡིན། དེ་སྲིད་ད། རོ། འདི་འདྲའི་རེད་ད་དེ། ད་ཆེན་པོ་ཞེ་པོ་ཆགས་དེ་དོ། ད་ཡིན་སྒང་ནས་མར་ཅིག་སྟོན་གོ། ཨོ་ཡ། སྒང་ནས་མར་ཅིག་སྟོན་གོ་ཡིན། དེ། ད། སྲིད་ད། དེ། འདི་མ་པུ་ར་གསར་པ་རེད་ད། རེད་བ། འདི་གང་ཚ་གསར་པ་རེད་ད། འདུག་བྱས། ང་ཚོ་ནམ་རྒྱུན་གྱི་མེན་གྱི་སྡིངས་ཆ་འདི་གི་ཆ་ཕྱིར་དེ་དེ་ཆ་འདི་གི་རེད་བ། ད་ལྕགས་ཀྱི་ལས་ཀ་ག་ལ་གང་འཚམ་ཅིག་འདུག་ཚར་ཚར་ཤག་རོ། དེ་ད་དེ་འདྲ་རེད་དེ་སྡིངས་ཆ། ད་སྡིངས་ཆ་ག་འདྲ་ཆགས་འདུག་དེ་སྲིད་དང་། རོ། ཨོ་ཡ། འདུག་བྱས། འདུག་བྱས་ད་དེ་ཤིཊ། འདི་ཕྱིན་ཏེ་སྐོར་ར་རྒྱག་ནས་ཅིག་བརྒྱབ་ད། འདུག་བྱས་དེ། གསར་པ། དེ། དེ་པོལ་ནག་པོ་ཞིག་འདུག་དེ་ཕ་ཏ་པུ་ར་གསར་པ་དེ། འདུག་དེ། གང་ཚ་གསར་པ། འདུག་ཨོ་ཨེ་འདྲ་འདུག་ཆ་འདུག་འདུག་དེ། འདུག་ཕ་འདུག་སྐོར་ར་ཅིག་བརྒྱབ་ནས་བརྙན་ཐུང་བཟོས་ན་དེ། ད་གཞིས་ཆགས་ཀྱི་སྡིངས་ཆ་དེ་དངོས་གནས་དཔེ་མི་སྲིད་ཡག་པོ་ཆགས་བཞག་ལ་ཞུ་ཡ་ཡིན། དེ། རོ། སྲིད་པ་དེ། ཨོ་ཀེ་འགྲོ་ཆ་དོ། དེ། རོ། འདི་ལྟ་དེ། དེ། ང་ཚོ་ཤ་བ། ཨོ་འདུག་ད་ག་འདྲའི་ཡག་པོ་ཆགས་འདུག་ད་ངས་ག་ལེ་ག་ལེ་སྟོན་དགོས་རྣམ་པ་ལྷན་རྒྱས་ཚོ་ལ། དེ་ཕ་ཐབ་ཞིག་ཏོག་པུ་ར་ཤི་གསར་པ་རེད་ད་ཀ་བ་དེ་གི་ཕ་པུ་ར། ཝ། སི་ད། དེ་ཟུར་ལ་སི་ད་དེ། ད་དེ་ཟུར་ལ་གུར་སྤུ་དགོས་ཡ་མི་འདུག་གྲིབ་ནག་རེད་ད། ཨོ་ལགས་སོ། ཨོ་ལགས་སོ། ད་དམིགས་བསལ་གྱི་ཞུ་དགོས་ཡ་མེད་པ་བྱས་རོ། འདི་ད་ད་ལྟ་ངེད་ཀྱི་ཆ་ཚང་ཞིག་ངས་འདུག་སྟོན་བཞག་ཡོད་རོ། ད་འདི་ལས་ཀ་ཆ་ཚང་ཞིག་ད་ག་ལ་ག་འཚམ་སྒང་གི་ཤིཊ་སྤུ་བའི་པུ་ར་ཚར་ཚར་བཞག་ཨ་ནི་ཟུར་གྱི་ལྕགས་བཏང་ཡ་བྱས་རོ། སྒོ་དང་ད་ལྕགས་བཏང་ཡ་ཁ་ཤས་ཤིག་ལྷག་བསྡད་ཤག་མ་གཞི་ཆེན་ཆ་ཚང་ཞིག་ཚར་ཚར་བཞག་ལ་ནི་ཞུ་ཡ་ཡིན། ཨ་ནི་གཙང་མ་བཟོས་ད། ཚོས་བཏང་དགོས་རོ། དེ་མ་གཞི་ལས་ཀ་ཆ་ཚང་ཚར་ཚར་བཞག་ཨ་ནི་ལའིཀ་ཀོ་མེན་ཤེར་གང་མང་པོ་གནང་རོགས་གནང་། ད་དེ་ང་ཚོ་ཀོ་ལེ་ག་གཞིས་ཆགས་ཀྱི་ད་མེན་སྡིངས་ཆ་ང་ཚོ་དུས་སྟོན་ཁག་འདི་ག་ནང་བཞིན་གཞས་སྣ་འཁྲབ་སྟོན་དེ་ཚོ་པུ་ར་དེ་ལ་བྱེད་དེ་དགོས་རོ། དེ་འདྲ་ཡིན་ཙང་ད་ལོ་གསར་ཕྱི་ཟླ་2པའི་ཏ་རིག་18ལ་རེད་ལབ་ཀྱི་འདུག་དེ་འདྲ་ཡིན་ཙང་དེ་སྔོན་ལ་ད། ད་ད་ལྟ་ག་ལ་གང་འཚམ་པུ་ར་ཚར་ཚར་ཤག་90%་99ལ་བ་ཆ་ཚང་ཚར་ཚར་ཤག་དེ་ཚོས་བཏང་ཡ་དང་གཙང་མ་བཟོ་ཡ་མ་ཤེས་ར་ཟུར་ལ་ལྕགས་ཁ་ཤས་ཤིག་ག་རེ་འདུག་ཨ་ནི་སྒོ་དེ་ཚོ་ག་རེ་མ་ཤེས་ཤེས་ཆ་ཚང་ཚར་ཚར་ཤག་ལ་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ངེད་ཀྱི་བརྙན་ཐུང་འདི་ལ་ཨ་ནི་འདི་ད་ལྟ་ངས་བརྙན་ཐུང་བཟོ་རྒྱུ་དེ་ང་རང་ཚོ་ཀོ་ལེ་ག་གཞིས་ཆགས་ཀྱི་ཨ་ནི་འདི་ག་རེ་ཕོ་བྲང་གི་སྡིངས་ཆ་གི་འདི་བརྙན་ཐུང་འདི་ཡིན་ལ་ནི་ཞུ་ཡ་ཡིན། ལགས་སོ། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་གོ། བརྙན་ཐུང་དང་པོ་གཟིགས་མཁན་ཡོད་ན་སབ་སི་ཀ་རེབ་བྱེད་བཞག་རོགས་བྱེད། ཤེར་གང་མང་མང་བྱེད་རོགས་བྱེད་ལ་ནི་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།